ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་ནོར་བུ་རྒྱལ་མཚན་ཡིན། ངེད་ཀྱི་མིང་འདོགས་ད་མང་ཆེ་མཁྱེན་འདོད་ཧོར་བསམ་གྱི་འདུག་ནོར་བུ་རོགས་རེད། ད་ནང་དེ་ལ་ང་སླེབས་དགོས་དེ་ང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་ལགས། དུས་ཚོད་ད་སྐུ་ལུས་མེ་སྲེག་བཏང་ནས་ཅིག་ནས་ཞབས་ཕྱི་ཞར་ཁ་ཐུག་ང་ཚོ་གི་ད་ལངས་ངོས་ནས་ཝོ་ལན་ཊིར་མང་པོ་ཅིག་ཕྱིན་རེད། འདི་ཐོག་ལ་ནི་སྐད་ཆ་གཅིག་ཚིག་གཉིས་ཤིག་བཤད་ག་སླེབས་པ་ཡིན་ལབ་ཞུ་ཡ་ཡིན། དང་པོ་དེ་འདི་ཞུ་ཡ་ཡིན། ང་ཚོ་ཝོ་ལན་ཊིར་ཚང་མ་དང་ད་ནང་བཞིན་ང་གཙོས་པའི་ང་ཚོ་ཚང་མ་གཞུང་འབྲེལ་ཡོད་བསྡད་པའི་གི་ཚོགས་པ་དང་རྒྱུན་ལས་ཡིན་དེ་གང་ཞིག་མེད། དང་པོ་དེ་ལ་ལས་བྱེད་ཟུར་པ་དང་ཡིན་དེ་གང་ཞིག་མེད། ཚོགས་པ་མཉམ་དུ་ཡང་དེ་ཅིག་ལས་ཀ་ད་ལྟ་ལས་ཀ་བྱེད་བཞག་པའི་གི་རྒྱུན་ལས་ཡིན་དེ་གང་ཞིག་མ་རེད་ལབ་ཞུ་ཡ་ཡིན། ང་ཚོ་དེ་ལ་ཡུ་ཊུབ་པར་ཡིན་དེ་སྐད་གྲགས་ཚ་བོ་ཡིན་དེ་གང་ཞིག་མེད། ཡང་ཡུ་ཊུབ་པར་བཟོ་གི་འདུག་ལབ་ཀྱི་ཡོད་རེད་བ། དེ་འདྲའི་གང་ཞིག་མེད་ལབ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཝོ་ལན་ཊིར་ཚང་མ་དེ་དེ་སོ་སོ་རང་བོད་པ་ཡིན་ལས་བྱེད་པ་སོ་སོ་ལ་འགན་ཡོད། དཔའ་བོ་བློ་དགའ་རང་བཙན་སོ་སོ་གི་ད་ལུས་ད་ཆ་ཚང་ཅིག་བོད་མི་ས་ཡ་6་ལ་ཕུལ་རེད་བ། བོད་རྒྱལ་ཁབ་དང་བོད་མི་རིགས་བོད་ལ་རྒྱ་དེ་འདྲ་ཕུལ་དུས་ཙམ་པ་ལ། ང་ཚོ་བོད་པ་ཅིག་ཡིན། ང་བྱེད་མ་ཐུབ་པ་ག་རེ་དགོས་ཀྱི་མི་འདུག་ང་བྱེད་ཐུབ་ཀྱི་ཡོད་ལབ་དེ། ང་ལ་འགན་ཡོད་ལབ་དེ། ང་ཚོ་ད་ལངས་པ་མ་དོན་ཡོད་ཀྱང་རེད་ལབ་ཞུ་ཡ་ཡིན། ད་ལབ་ཏུ་མི་མང་མང་པོ་ཅིག་གིས་མཁྱེན་ཡོད་བསམ་གྱི་འདུག་ང་ཚོ་ད་ལངས་པ་ངོས་ནས་ལས་ཀ་འགན་ག་འདྲ་འགན་འཁུར་སྟངས་དང་ད་ག་ནང་བཞིན་མི་མང་ལ་ལྟ་རྟོག་རེད། མི་མང་ལ་ག་ཅི་ཐོབ་པ་ཡིན་ན་མི་མང་གིས་ཨོ་ད་ལངས་པ་ལབ་དེ་འདི་འདྲ་ཅིག་རེད་འདུག་བ། ད་ལངས་པ་གིས་ཅིག་བྱེད་སོང་ད་ལབ་དེ་མི་མང་ཚང་མ་མཁྱེན་གསལ་རེད་བསམ་གྱི་འདུག་དཔའ་བོ་བློ་དགའ་རང་བཙན་ལགས་སྤྱི་ཟླ་7་པའི་གི་ཏ་རིག་2་ནས་བྱས་ནས་སྐུ་ལུས་མེ་སྲེག་བཏང་རེད། དེ་ནས་མ་བྱས་སོང་ང་ཚོ་ད་ལངས་པ། ང་གཙོས་པའི་ཨ་ཞང་ལགས། ཨ་ཞང་གཙོས་པའི་དགེ་བཤེས་ལགས། བློ་བཟང་། ངག་དབང་། ད་ལྟ་མེན་གཙོ་བོ་རོ་ཞིག་དེ་འདྲ་ཞིག་སྒང་ལ་ཞིག་བཞག་ན་འགྲིག་འདུག་བསམ་གྱི་འདུག་ད་ག་ནང་བཞིན་འདི་མཉམ་དུ་ལ་ནི་ད་ལངས་ཀ་ཉི་མ་གཅིག་ཉི་མ་གཉིས་ཅིག་ནས་མང་རུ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 ་རྒྱབ་སྐྱོར་སྤྲད་དེ་མང་རུ་མང་རུ་དེ་འདྲ་ཅིག་གནས་སྟངས་ཆགས་ཡོད་རེད། ང་ཚོ་ད་ལངས་མ་དེ་ཚོ་གི་དངོས་གནས་དྲང་གནས་ཁོ་རང་ད་ལྟ་ཐུག་ང་ཚོ་གི་ལས་ཀ་བྱེད་ཀྱི་ཡིན། དེ་འདྲ་ཅིག་བྱེད་ཀྱི་ཡིན། མི་མང་ལ་དེ་འདྲ་ཅིག་མཐུན་འགྱུར་སྦྱར་གྱི་ཡིན་ལབ་དེ། ཆུ་ཚོད་24། 24་རིང་ལ་ད་ལངས་པ་དེ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་སའི་ས་ཆ་ད་ག་རང་ལ་ང་ཚོ་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད། དཔེ་བཞག་ན་ད་ང་ཚང་གི་ཨབ་ཌེ་ཊི་སྤྲོད་བཞིན་པ་ལ་ད་ག་རང་ལ་ཞལ་འདེབས་དཔེ་ཆ་འདྲ་བོ་རེད། དགེ་བཤེས་ལགས་ཆགས་པ་ཡིན་ན་ཞོགས་ཀས་ནས་བྱས་ནས་དགོང་དག་ཆུ་ཚོད་8་པ་9་པ་10་པ་ཙམ་ལ་ལྷག་གི་ཡོད་རེད། ཉིན་གུང་དེ་དགེ་བཤེས་ལགས་མཉམ་དུ་ལ་ང་ཚོ་མི་རྒན་པ་ཁ་ཤས་ད་ལངས་པ་བཞི་ལྔ་ཙམ་ཡོད་རེད། མི་རྒན་པ་རེད་བ། ང་ཚོ་ལས་རྒན་པ་རེད། ད་ནང་བཞིན་བཞི་པ་ནས་བྱས་ནས་ཡང་ཆུ་ཚོད་8་པ་9་པ་10་པ་ཙམ་མ་ཞིག་བསྡད་མཁན་ཅིག་ཡོད་རེད། དེ་ནས་མར་བྱས་ནས་ཡང་མཚན་གྱི་ཆུ་ཚོད་དང་པོ་གཉིས་པ་གསུམ་པ་ཞོགས་ཀས་ནམ་ལངས་ད་ཆུ་ཚོད་4་པ་5་པ་དུ་བསྡད་མཁན་ཅིག་ཡོད་རེད། ཕྱོགས་ང་ཚོ་གི་སྡེ་ཚན་བཞི་རུ་ཞིག་ཡོད་རེད་ལབ་ཞུ་ཡ་ཡིན། ད་ལྟ་ཐུག་ང་ཚོ་གི་ད་ལངས་པ་བྱེད་བཞག་རྒྱུའི་ལས་ཀ་དེ་དང་པོ་དེ་ལ། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ལ་མེ་ཏོག་བདག་པོ་རྒྱག་ཡ་རེད། དེ་ལ་མཉམ་དུ་ལ་མེ་ཏོག་བརྗེ་པོ་རྒྱག་ཡ་རེད། ཆུ་བརྗེ་པོ་རྒྱག་ཡ་རེད། ད་ནང་བཞིན་ཉེན་རྟོག་པ་སླེབས་པ་ཡིན་ན་ང་ཚོ་སྐད་ཆ་བཤད་ཡ་རེད། དང་ཤོས་དེ་ལ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་། སྤྱི་ཟླ་7་པའི་ཏ་རིག་2་ལ་སྐུ་ལུས་མེ་སྲེག་བཏང་རེད། སྤྱི་ཟླ་7་པའི་ཏ་རིག་3་ལ་དམག་མི་ཞིག་གིས་ང་ས་ཆ་ད་ག་རང་ལ་ཞོགས་ཀས་ཆུ་ཚོད་10་པ་རེད། ཨ་ནི་བུ་མོ་ཁ་ཤས་ཤིག་ཡོད། ད་ལངས་པ་ཁ་ཤས་ཤིག་ཡོད། ད་ལྟ་ང་ཚོ་འདི་ག་དུས་མེ་ཏོག་ཞེ་དྲག་ཡོད་མ་རེད། ད་དང་པོ་རང་སྤྱི་ཟླ་7་པའི་ཏ་རིག་2་ཉིན་མོ་དེ་སྐུ་ལུས་མེ་སྲེག་བཏང་ས་ཟེར་བ། བཏང་ས་དེ་ཟེར་བ་མེ་ཏོག་ཉུང་ཉུང་ཞིག་ཡོད་རེད། ས་ཆ་འདི་སྟོང་པ་ཞེ་པོ་རྒྱ་ཆེན་པོ་ཡོད་རེད། དཔའ་བོ་བློ་དགའ་རང་བཙན་ད་སྐུ་ལུས་མེ་སྲེག་བཏང་ནས་ད་མར་རི་ལྗོངས་ས་ཆ་ཞེ་ར་དེ་སྟོང་པ་སྟོང་རྐྱང་རེད། དེ་ལ་ཁ་བཏགས་ཀྱི་སྐོར་ར་བརྒྱབ་བཞག་བཞག་རེད། ཨ་ནི་ང་ཚོ་མི་མང་གི་ཁ་བཏགས་ལྟ་དུས་ཙམ་པ་ལ་ལྕགས་བཏང་བཞག་པ། ལྕགས་ཚང་མ་ཁ་བཏགས་རེད། ར་ཁ་བཏགས་དཔེ་མང་པོ་ཡོད་རེད། ཨ་ནི་པར་གྱི་འོག་ལ་མེ་ཏོག་ཉུང་ཉུང་དང་ཁ་བཏགས་དཔེ་མང་པོ་ཡོད་རེད། ཡིན་དུས་ཙམ་པ་ལ་དམག་མི་གི་ཚོའི་ཞོགས་ཀས་ཚོ་སྤྱི་ཟླ་8པའི་གི་ཏ་རིག་3ཉིན་མོ་དམག་མི་ལས་ཟུར་དེ་ཚང་མ་གཏོར་གི་ཡིན་ཟེར། དེ་ག་དུས་ང་ཨིན་ཇི་ཡག་པོ་མེད། ཨིན་ཇི་ཡག་པོ་མེད་ན་གང་ཐུབ་ཐུབ་དེ་ང་རང་གི་སྐད་ཆ་བཤད་པ་ཡིན། ད་ནང་བཞིན་བུ་མོ་གཞོན་སྐྱེས་འདི་ཡོད་རེད། སྐད་ཆ་བཤད་དགོས་བྱུང་སོང་། ད་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་ཡིན། རེད་བ། གཏོར་གི་ལབ་ན། དཔའ་བོ་བློ་དབང་རང་བཙན་ལ་བོད་མི་རིགས་དང་བོད་ལ་རྒྱ་དོན་དག་ལ་སྐུ་ལུས་མེ་སྲེག་བཏང་རེད་བ། ང་ཚོ་སེམས་ལ་དེ་ད་མེ་ཚ་བོ་ཞིག་འབར་དུས་ཙམ་པ་འདི་འདྲའི་ལབ་དུས་ཙམ་པ་སེམས་ལ་དཔེ་ཕོག་པོ་བྱུང་སོང་། རླུང་ལངས། དེ་ག་དུས། གཏོར་གི་མེད་ལབ་ཡིན། གང་ཞིག་ནས་ཅི། ཁོ་རང་གི་ལམ་ཁ་བཀག་གི་འདུག་ཟེར། ལམ་ཁ་བཀག་གི་ཁོ་རང་ཡོད་མ་རེད་ལབ་ཡིན། ཁྱོད་ལྟ་དང་ལབ་པ། ང་ཚོས་དེ་འདྲའི་ལབ་བྱུང་སོང་། ཡར་མར་ཕྱིན་ནས་ང་ཚོ་གི་ད་ལྟ་བོད་པ་དམག་མི་ད་ང་མིང་དེ་ད་མིང་ཉེ་རེ་ཅིག་དཀའ་ལས་མིང་དེ་ང་ཚོ་ལ་བཤད་དཀའ་ལས་ཁག་པོ་འདུག་ཚང་མ་ཧ་གོ་བ་རེད། ཁོ་རང་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ཁོང་ཏག་ཏག་ལམ་སང་སླེབས། གང་ཡོད་མ་རེད་ཟེར། དམག་མི་སུས་ལབ་སོང་ཟེར། ང་ཚོ་གི་དམག་མི་པར་དང་ཚང་མ་བཏོན་ཡིན། བི་ཌིའོ་ཚང་མ་བཏོན་ཡིན། ཞབས་ཕྱི་ཞབས་ཕྱི་ཞབས་ད་ཁྱེད་རང་ཚོ་དེ་གི་ཐོབ་ཐང་ཡོད་རེད་ཟེར། དེ་ཆོག་མཆན་ཡོད་རེད་ཟེར། ཐོབ་ཐང་ཁོ་རང་གི་ཌའི་རེག་ཁོ་རང་ལ་བཟང་ཚོད་ལ་སེམས་པ་ལྷོད་ཤིག་བྱེད་བཟང་ཚོད་ད་ལངས་པ། དེ་མ་བྱས་ནས་ཁོ་རང་གི་གང་ལ་ཟེར་དེ་བདག་པོ་ཡག་པོ་རྒྱབ། གཙང་མ་ཡག་པོ་བཟོ་ཨ་ཟེར། དེ་མ་བྱས་ནས་ལྕགས་ཀྱི་ཁ་བཏགས་ཡོད་ཚང་མ་བཀོག་ཡ་འདྲ་བོ་དང་། གཙང་མ་བཟོ་ཡ་འདྲ་དང་བེ་རི་བྱེ་བོ་རྒྱག་ཡ་དང་། དེ་མ་བྱས་ནས་ང་ཚོ་གི་ད་ད་ལངས་དེ་ང་ཚོ་གི་ད་ལས་འགོ་ཆེན་པོ་ཆེན་པོ་བཙུགས་རེད་ད། བེ་ཊི་ད་བེ་ཊི་ཡན་ལག་མེ་སྤར་རེད་དེ་ཁྱེར་མ་ཡོང་། བེ་ཊི་གི་ཡན་ལག་དེ་ཁྱེར་ཤོག་ཟེར་ང་ཚོས་བརྡ་བཏང་རེད། གཉིས་པ་དེ་ལ་ཨ་ནི་གང་ཐུབ་ཐུབ་སོ་སོ་གི་བེ་ཊི་དེ་ད་བེ་ཊི་ད་སུ་ཡིན་ས་ཞིག་སྤར་གྱི་ཡོད་རེད་བ། བེ་ཊི་ཤི་གི་འདུག་ཟེར། བེ་ཊི་ཉོ་ཐུབ་ན་བེ་ཊི་ཉོ་རོགས་བྱེད་ཟེར་ང་ཚོས་དེ་ཡང་བརྡ་བཏང་པ་རེད། དེ་བཏང་དུས་ཙམ་པ་ལ་ཨ་ནི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་སྤྲད་རེད། དེ་འདྲའི་བྱས་ནས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ང་ཚོ་གི་ཨབ་ཌེ་ཊི་དེ་རེད། འགོ་བཙུགས་པའི་གོ་སྐབས་བྱུང་སོང་ར། གནས་སྟངས་གོ་སྐབས་བྱུང་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་བི་ཌིའོ་བཏོན་ནས་བཤད་དགོས་ར་བ། བི་ཌིའོ་དེ་ཉི་མ་ཉོ་ལ་བི་ཌིའོ་བཏོན་ནས་བཤད་དུས་ཙམ་པ་ལ་མི་མང་མང་པོ་མང་པོ་ཞིག་གིས་ང་ཚོ་རྒྱབ་སྐྱོར་མང་པོ་ཐོབ་རེད། ཨ་ནི་ཝོ་ལན་ཊི་ཡར་མང་རུ་མང་རུ་ཆགས་ཡ་དེ་དེ་འདྲ་རེད། ད་ང་ཕར་ལ་མཚན་དང་མཚན་བསྡད་ཀྱི་ཡོད་རེད་ར་བ། ཉིན་ད་ཉིན་ད་ཞོགས་ཀས་ད་སླེབས་ཐུབ་མ་རེད་ར། ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་ཆུ་ཚོད་4པ་སོགས་ལ་ཨ་ནི་ངེད་ཀྱི་ང་ཆུ་ཚོད་10པ་ལ་ཐེངས་མ་གཅིག་མར་འགྲོ་གི་ཡོད། ཆུ་ཚོད་དང་པོ་ཕྱེད་ཀ་ལ་མར་ཐེངས་མ་གཅིག་དེ་གཉིས་ལ་ང་བྷི་རེག་རེད། ང་ལས་ཀ་ཅིག་རྩ་ལ་ཡིན་བསམ། 4པ་ལ་ཌའི་རེག་མར་འགྲོ་གི་ཡོད་རེད་ད། འགྲོ་དུས་དུས་ཌའི་རེག་མར་ཉི་མ་ཉིན་གང་ཕར་བསྡད་བཞག་ཡོད་རེད་འགན་ཁུར་ནས། ཨ་ནི་ང་ཚོ་ཨབ་ཌེ་ཊི་བྱས་ཏེ་ཨ་ནི་ད་ང་རང་གྲོགས་པོ་རེད་གྲོགས་མོ་རེད་མང་ཆེ་གི་དེ་ཨབ་ཌེ་ཊི་དེ་དཔེ་མི་སྲིད་ཡག་པོ་འདུག་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་སྐོར་ད་ང་ཚོ་བཏང་གི་ཡོད་ར། དེ་ན་ག་རེ་ག་རེ་ཆགས་ཡོད་མི་མང་ལ་གསལ་པོ་བཏང་པ་ན་མི་མང་གི་མཐུན་རྐྱེན་བྱས་དེ་དཔེ་ཡག་པོ་འདུག་བེ་ཊི་རི་སྐོར་ལ་རེད། ཡན་ལག་སྐོར་ལ་རེད། ཁ་ལག་སྐོར་ལ་རེད། ཆུ་སྐོར་ལ་ད་དེ་འདྲས་ཅིག་ང་ཚོ་རྒྱ་ཆེན་པོ་ཆགས་རེད་ར། ད་ལྟ་ཐུག་ང་ཚོ་གི་མི་མང་གི་མི་གཅིག་ལ་ང་ཚོ་གི་ཞལ་འདེབས་གནང་རོགས་བྱེད་ལབ་ནས་ཤོག་གུ་དེ་འདྲས་བཏོན་ནས་བཅད་ཡོད་མ་རེད། མི་མང་ཚང་མ་གི་ད་ལངས་པ་ཕྱི་ནང་ཚོ་ཁ་ལག་ཟ་རོགས་བྱེད་ལབ་མི་འདུག་ཁ་ལག་ཟ་རོགས་བྱེད། ད་ཁ་ལག་ནི་ཟ་ཐུབ་མ་རེད། པེ་ཤ་མང་པོ་ཡོད་དུས་ཙམ་པ་ལ་ད་ང་ཚོ་གི་ཆུ་ཉོས་བསམ་བཏང་རེད། ཨ་ནི་ཆུ་ང་ཚོ་ལ་སྦག་ས་སྦག་ས་རྒྱག་ལས་ཀྱི་རེད། མི་མང་འདི་ཚོ་གི་ད་ངའི་གི་བི་ཌིའོ་བཟོ་རེད། ཁྱེད་རང་ཚོ་ཆུ་ཕར་ཚོང་ཁང་བཞག་པ་ཡིན་ན་ང་ཚོ་པིག་ཨབ་བྱེད་དགོས་དེ་འདྲའི་ལབ་ཡོད་རེད། ད་ག་ནང་བཞིན་ད་ལམ་ཁ་ལ་པར་དུས་ཙམ་པ་མཚན་ལ་དེ་གློག་གི་སའིན་ཡོད་ར། དེ་འདྲའི་གི་ཞལ་འདེབས་ད་ལམ་ཁ་ཕུག་རེད། ཆུ་ད་ལམ་མི་མང་རེད། ཁ་ལག་ཞལ་ལག་ཇ་ག་རེ་སུ་ཤི་ག་རེ་ནི་ཚང་མ་མི་མང་ད་ལམ་གི་དང་ཚོ་ལ་ད་ལམ་གི་རྒྱག་ལས་སྐྱོར་ད། ཕིལ་ལ་ང་ཚོ་གི་ད་ལམ་གི་ལས་ཀ་བྱེད། རྒྱབ་ལ་ད་ལམ་གི་མི་མང་གི་རྒྱབ་སྐྱོར་བྱེད་ཡོད་རེད་བ། དེ་གཅིག་ནི་ང་ཚོ་སག་སེས་ཆགས་རེད། དཔེ་བཞག་པ་ན་བློ་བཟང་འདྲ་བོ་ཞིག་བྱ་བ་ཡིན་ན་དགེ་བཤེས་ལགས་ཞོགས་ཀས་ནས་བྱས་ནས་དགོང་དག་ཚང་མ་བསྡད་ཀྱི་རེད། སོའི་9པ་10པ་ཚོ་ལྷག་གི་རེད། ཡང་དགེ་བཤེས་ལགས་ཡར་སྐྱག་འགྲོ། དེ་མ་སྐྱག་འགྲོ་ཟེར་བ་ཡང་དགེ་བཤེས་ལགས་ཀྱི་གཞན་པ་ཅིག་མར་གདན་འདྲེན་ཞུ་གི་རེད། ཡང་མཚན་ལ་སླེབས་ཀྱི་ཡོད་རེད། ཆུ་ཚོད་8པ་ནས་མར་སླེབས་ཀྱི་ཡོད་རེད། ཆུ་ཚོད་2པ་དུ་མཚན་ཞོགས་ཀས་ད་མཚན་རེད་བ། ཞོགས་ཀས་ཀྱི་ཆུ་ཚོད་2པ་དུ་བསྡད་ཀྱི་ཡོད་རེད། ཡང་བློ་བཟང་གི་ཡར་སྐྱག་འགྲོ་གི་རེད། ངག་དབང་བཅས་ངག་དབང་ཀུན་བཟང་ལས་ཀ་བྱེད་ཀྱི་རེད། 4པ་5པ་ལ་ཚུར་ཀུན་བཟང་ནས་ཚུར་མོ་ཊ་བཏང་སླེབས་ཀྱི་ཡོད་རེད། འདི་བར་དུ་ལ་ཨ་ནི་སྐུ་ཞབས་དེ་ཚོ་ང་སྐུ་ཞབས་ཟེར། འདི་བར་དུ་ལ་ཨུ་བར་བཏང་མཁན་དེ་ཚོ་ཆུ་ཚོད་12དང་པོ་ལ་ཨུ་བར་ཚང་མ་སླེབས་ཀྱི་རེད། གཙང་མ་བཟོ་ཡས་དང་གད་ཕྱག་ཡས་དང་བེ་ཊི་རི་བརྗེ་པོ་རྒྱག་ཡས་རྩ་གཅིག་ཡོད་ར། ལྕགས་འདི་ཚང་མ་བཙོག་པ་བཅད་བཞག་གི་མ་རེད། ད་གཙང་མ་གཙང་ཉར་བཟོ་གི་རེད། རེད་བ། འོ་དེ་འདྲ་འདྲ་བོ་ཞིག་རེད། དེ་ཡིན་ཆུ་ཡོད་ན་ཆུ་ཚང་མ་གད་ཕྱག་གི་རེད། གདན་ཡིན་ན་གདན་ཚང་མ་སྐམ་གི་རེད། རེད་བ། བེ་ཊི་རི་བརྗེ་པོ་རྒྱག་བེ་ཊི་རི་བརྗེ་པོ་རྒྱག་ད་ཡིན་ན་ཡང་དེ་མཉམ་དུ་ལ་མི་མང་ད་ལམ་གི་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་རེད། ད་གཙོ་བོ་འདི་ད་ང་ཚོ་སག་སེས་ཆགས་ཡས་དེ་མི་མང་ད་ལམ་གི་དཔེ་བཞག་པ་ནིའུ་ཡོག་དང་ནིའུ་ཇར་སི་གཅིག་པུ་མ་རེད། ད་ས་ཆ་ཕྱོགས་མང་པོ་ནས་ང་ཚོ་ལ་ད་ལམ་གི་འདུག་བ། ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་རག་རེད། དེ་བྱས་ན་ང་ཚོ་གི་ད་ལམ་འདི་ང་ཚོ་སག་སེས་ཆགས་རེད། ད་གཙོ་བོ་ག་རེ་ལབ་ན་ང་ཚོ་ད་ལམ་གི་ད་འགན་ལབ་ན་ད་ངའི་གུ་རུབ་བཟོ་མཁན་ང་རེད། གུ་རུབ་ལ་བླུག་མ་ཐུབ་པ་ཡོད་རེད། གུ་རུབ་ལ་ད་བཟོ་མཁན་ང་རེད། རེད་བ། དེ་ནས་བཟུང་བ་ད་གུ་རུབ་བཟོ་དུས་ཙམ་པ་ཚོགས་པ་དེ་ནི་གང་བྱུང་མ་རེད། ད་ང་ཚོ་ཚོགས་པ་མཉམ་འབྲེལ་བ་བཅད་ཡོད་མ་རེད། ཚོགས་པ་བཀར་ནས་ཚོགས་པ་གི་འདི་བྱེད་ད་འདི་བྱེད་རོགས་བྱེད་འདི་བྱེད་རོགས་བྱེད་ད་བཤད་ལབ་ཡོད་མ་རེད། ད་ ཚང་མ་ང་ཚོ་རང་གི་རེད་ཐག་ཆོད་ཀྱི་རེད། ང་ཚོ་རང་གི་བྱེད་ཀྱི་རེད། ང་ཚོ་རང་གི་ཕིལ་ལ་འདོན་གྱི་རེད། ད་ང་ཚོ་གི་དང་བླངས་པ་མི་དེ་ཚོ་ར་གཅིག་ལས་གཅིག་ལྟ་བ་ཡིན་ད་ར་བ། མི་འཇོན་པོ་རྐྱང་རྐྱང་ཡོད་རེད་ལས་ཞུ་ཡ་འཇོན་པོ་རྐྱང་རྐྱང་ཡོད་རེད་ར། འཇོན་མཁན་རྐྱང་རྐྱང་ཡོད་རེད་ད། དཔེ་བཤད་ན་ཟ་ཁང་གི་སྦྱིན་བདག་ཡོད་རེད་ང་ཚོ་ལ། དང་བླངས་ནང་ལ་ཟ་ཁང་སྦྱིན་བདག་ཚོང་པ་སྦྱིན་བདག་ཡོད་རེད་ད་ང་ཚོ་ལ། དཔེ་བཤད་ན་མོ་ཊ་གི་སྦྱིན་བདག་ཡོད་རེད་ད། མོ་ཊ་ཡོད་འདུག་བ། ཊྲག་ཡོད་འདུག་བ། མོ་ཊ་སྦྱིན་བདག་ཡོད་རེད། དཔེ་བཤད་ན་ནིའུ་ཇར་སི་དང་ཚ་ཆུ་ཨོ་རེད། སྤྱི་ཟླ་8པའི་ཏ་རིག་12མི་མང་ཤེས་ཤིམ་ལས་གི་དུས་ལ། ཊྲག་ཁྱེར་སླེབས་རེད་ནིའུ་ཇར་སི་ནས་ར། ཁོ་རང་དབང་འདུས་རེད། ཁོ་རང་མིང་དབང་འདུས་རེད། ཡིན་ནའི་ང་ཚོ་ཐབ་ཚང་ནང་ལ་ལས་ཀ་བྱེད་ཀྱི་ཡོད་ད་དང་བླངས་པ། ང་ཚོ་དེར་གནས་སྟངས་ག་རེ་ཆགས་ཀྱི་འདུག་ཁ་ལག་ག་རེ་བཏང་དགོས་འདུག་ག་རེ་བྱེད་དགོས་ཚང་མ་ང་ཚོ་གི་ད་ཡར་མར་བྱེད་ཀྱི་ཚང་མ་ང་ཚོ་དབང་འདུས་རེད། ཚོང་པ་རེད་བ། ཚེ་མ་ཅོ་ཁ་ལག་བཟོ་གི་རེད། ཁ་ལག་བཏང་ཡ་དེ། ཨོ་དེ་འདྲའི་བྱེད་ནི་ད་ང་ཚོ་གི་ད་ཌའི་རེག་ད་ང་ཚོ་ཀ་ནེག་ཤིན་བཞག་སྟངས་དེ་གནས་འགྲོ་ཞིག་རེད། ཕིལ་ལ་སུ་སྡོད་ཀྱི། མོ་ཊ་བཏང་མཁན་སུ་རེད། ཨའིས་ཉོ་མཁན་སུ་རེད། ཇུས་ཉོ་མཁན་སུ་རེད། ཆུ་ཉོ་མཁན་སུ་རེད། ཚོགས་ཉོ་མཁན་སུ་རེད། གྲ་སྒྲིག་བྱེད་མཁན་སུ་རེད། ཨ་ནི་ཞལ་འདོན་གོ་ཞལ་འདོན་གྱི་ད་གྲ་སྒྲིག་བྱེད་ད་དགེ་བཤེས་ལགས་ཆགས་འདུག་ར། དགེ་བཤེས་ལགས་འདི་འདྲ་ཞིག་རེད། ཆ་ཆོས་ཕྱོགས་ཚོགས་ནས་ཐབ་ཚང་ནང་ལས་ཀ་བྱེད་ཆུ་སུ་རེད་ར། ཡང་རྒྱུག་མཁན་སུ་རེད། ཚལ་ནང་རྒྱུག་མཁན་སུ་རེད། ཚང་མ་ང་ཚོ་གྲ་སྒྲིག་འདི་ཡོད་ད། གྲ་སྒྲིག་ཨང་ས་ཡོད་ང་ཚོ། ཚང་མ་འདི་ལ་མང་ཆེ་ཨུ་བར་ཌྲའི་ཝར་དང་དེ་བར་དུ་ལ་ཚོང་པ་མང་པོ་ཡོད་རེད་ལས་ཞུ་ཚོང་རྒྱག་མཁན། དེ་མཉམ་དུ་ལ་དགོང་དག་ང་ཚོ་དང་བླངས་པ་ཆུ་ཚོད་20་ཙམ་ཞིག་བསྡད་དགོས་རྒྱུ་མཚན་ག་རེ་བྱས་པ་ཡིན་ན། ཡུ་རོབ་དང་ཁེ་ན་ཌ་ས་ཆ་མང་པོ་ཞེ་པོ་ནས་མཚན་ལ་མང་པོ་ཞེ་པོ་སླེབས་ཡོད་རེད། ད་མཚན་ལ་གཅིག་དེ་རེད། གཉིས་པ་དེ་ལ་རིན་པོ་ཆེ་སྐད་གྲགས་ཆེན་པོ་འདི་མཚན་ལ་སླེབས་ཡོད་རེད། ང་ཚོ་བི་ཌིའོ་ཚིག་ལ་མཐོང་ཡོད་མ་རེད་ཁྱེད་རང་ཚོ་རེད་བ། ཁ་ཆེ་དང་ཁོ་ཚོ་ཡང་ཡར་མར་སློབ་ཕྲུག་དེ་ཚོ་བོད་ལ་ཡོད་རེད་བ། ཡར་མར་འགྲོ་དགོས་དུས་ཙམ་པ་ལ་འདས་ཆགས་དེ་རེད། ད་བསམ་ཚར་ཉིན་གུང་བླ་མ་རིན་པོ་ཆེ་འདི་གི་ཞབས་བརྟན་ཆོས་བྱེད་པ་ཕེབས་དུས་ཙམ་པ་ང་ཚོ་གི་སི་པི་ཀར་བཏོན་བཞག་བཞག་ཡོད་རེད། སྡིངས་ཆ་བཟོ་བཞག་བཞག་ཡོད་རེད། དེ་དང་མཉམ་དུ་ལ་གྲོས་ཆོད་ཚོགས་པ་གི་ད་གྲོས་ཆོད་ར་བ་ར་ཁང་དེ་ད་དེ་ང་ཚོ་གི་ད་ང་ཚོ་སྤྱོད་བཏང་གི་ཚོགས་པ་དེ་ཚོ་གི་ང་ཚོ་རྒྱབ་སྐྱོར་ཧང་སང་ཡི་ཕྱིར་ད། ད་ང་ཚོ་ཝེ་ལན་ཊར་ཆགས་སྟངས་དེ་འདྲ་ཆགས་རེད། ད་ཝེ་ལན་ཊར་ནང་ལ་སྤུ་གུ་གཞོན་སྐྱེས་མང་པོ་ཡོད་རེད། བུ་ལ་བུ་ཡོད་རེད། བུ་མོ་ལ་བུ་མོ་ཡོད་རེད། རྒན་པ་ལ་རྒན་པ་ཚང་མ་ཚང་ཡོད་རེད། སློབ་གྲྭ་སྤུ་གུ་ཚང་མ་ཚང་ཡོད་རེད། པར་རྒྱག་གི་པར་རྒྱག་གི་ཚང་ཡོད་རེད། བི་ཌིའོ་བཟོ་གི་བི་ཌིའོ་ཚང་མ་ཚང་ཡོད། ང་ཚོ་ཝེ་ལན་ཊར་ད་ཚང་མ་ང་ཚོ་གི་ལིཌ་འདི་བྱིན་བཞག་ད་འདི་བྱིན། སྤུ་གུ་80ལྷག་ཙམ་ཡོད་ད། ཝེ་ལན་ཊར་ཚང་མ་བསྡོམས་80ལྷག་ཙམ་ཡོད་ད། སོ་ལས་ཀ་འདི་ལས་བྱེད་པ། ད་མོ་ཊ་བཏང་གི་མང་ཆེ་མཚན་ལ་མོ་ཊ་བཏང་གི་ད་ཉིན་གུང་ཉལ་བ་ར། ངས་ལམ་སང་ཕོན་བཏང་གི་ཡོད་ཤོག་ལབ་ཀྱི་ཡོད་རེད། ཉིན་ཆེ་ཆུ་ཚོད་3་4པ་ལངས་ཡ་དཀའ་ལས་ཁག་པོ་ད་བསམ་བསམ་རེད་བ། མཚན་ཚང་མོ་ཊ་བཏང་གི་ཡོད་རེད། མཚན་ཚང་བསྡད་ཀྱི་ཡོད་རེད། ཡང་ཁོ་དུས་ཆུ་ཚོད་2-3སྟོང་པ་ཡིན་ན་མོ་ཊ་བཏང་འགྲོ་ཡང་ཉིན་སང་ཉིན་ཉལ་དགོས་རེད་བ། ལམ་སང་ལངས་ལམ་སང་སླེབས་ཀྱི་རྐྱང་རྐྱང་རེད། ད་མེན་གཙོ་བོ་དེ་འདྲ་བ་ཆགས་ད། ཨ་ནི་ད་ལྟ་གི་ང་ཚོ་གི་ཝེ་ལན་ཊར་གི་ད་ང་ཚོ་གི་ལིཌ་བྱེད་སྟངས་ཀྱི་ད་ལིཌ་ལ་ལིཌ་ཁྱེར་བ་ར། གཙོ་བོ་འགན་འཁུར་མཁན། ད་ལྟ་ངའི་གི་གུ་རུབ་བཟོས་ད་ང་དེ་ན་ཚོགས་གཙོ་ལ་ལྟོས་རེད། ཡིན་ཡང་དམིགས་བསལ་གྱི་ང་འོས་ཤོག་བླུགས་ནས་ང་ཚོགས་གཙོ་བྱེད་རྒྱུ་དེ་མ་རེད། ང་ཚོ་ཚང་མ་ཝེ་ལན་ཊར་རེད། དང་བླངས་རེད། གཅིག་ང་ད་ན་སུ་འདྲ་བ་གོན་གཅིག་དེ་མ་ང་ཨིན་དེ་དེ་མེད། ང་ད་ན་ལས་ཀ་བྱེད་སར་བཏང་གི་ཡོད། ང་གཙང་ལ་ང་དེ་བིལ་ཌིང་གཙང་མ་བཟོ་གི་མི་རེད་དེ། རེད་བ། ད་མི་མང་ལ་ཅིག་དོན་དགོས་དུས་དེ་གཙང་མ་ཞིག་དོན་ཐུབ་ན་ཡང་ཚུར་ཅིག་དུས་ལ་ཨིན་དེ་ནམ་རྒྱུན་དུ་ང་དུག་ལོག་ལ་དབྱིངས་ཞིག་ར་མེད་རེད་བ། ཟང་ང་ཟིང་འདྲ་ཞིག་རེད། འོ་དེ་འདྲ་རེད། ད་ཕྱི་ཟླ་8པའི་གི་ཏ་རིག་ད་འདི་ལ་དོན་ཚན་ཞབས་ཕྱི་ཞབས་ཀྱི་ལཱསི་ཉིན་མོ་དེ་ལ། སྤྱི་ཁང་ནས་མེ་སེཇ་གཙང་མ་ཡོད་མ་རེད། དེ་ལ་བཏང་ཡ་དེ་ལ་རེད་བ། ནམ་རྒྱུན་སྤྱི་ཁང་གི་དོན་ཚན་ཚང་མ་སྤྱི་ཁང་ལ་བཏང་དུས་ཙམ་པ་ལ། ང་ཚོའི་དོན་ཚན་འདི་ང་ཚོ་ཉིན་གུང་གི་ཝེ་ལན་ཊར་དེ་ཚོ་གི་སྔོན་ལ་དམག་མི་ལ་སྐད་བཤད་ས་རེད། ང་ཚོ་སང་ཉིན་ནས་ཨིན་དེ་བྱེད་ཀྱི་ཡིན་ད་དེ་འདྲ་བྱེད་ཀྱི་ཡིན་ད་ལབ་ས་རེད། ད་སང་ཉིན་ནས་བྱེད་དོན་ཚན་སང་ཉིན་བྱེད་དུས་ད་དོན་ཚན་ཞབས་ཕྱི་བ་རུ་སང་ཉིན་དུས་ང་ཚོའི་ཞི་བ་ལས་ཏག་ཏག་ཚར་རེད། དགེ་བཤེས་ལགས་ཀྱིས་གསལ་བསྒྲགས་བྱེད་ས་རེད་ད། ང་ཚོ་མི་མང་ཨིན་དེ་བྱེད་ཀྱི་ཡིན་ལབ་ནས་ཆུ་ཚོད་3དང་ཕྱེད་ཀ་ལ། ཆུ་ཚོད་4པ་ལ་ངེད་ཀྱིས་མེ་སེཇ་བཏང་རེད། ཆུ་ཚོད་4པ་ལ་སང་ཉིན་དོན་ཚན་ཉིན་མོ་མི་མང་ཚང་མ་ཆུ་ཚོད་9པ་10པ་ནང་ཚོ་འགོ་བཙུགས་ཀྱི་ཡོད། སྐད་འབོད་རེད་མང་པོ་ཅིག་བྱེད་ཀྱི་ཡིན། ཚོགས་དང་ཚང་མ་བཏང་གི་ལ་ང་ཚོ་གསལ་བསྒྲགས་བཀྲམ་ས་རང་ཚོ་གི་ག་ཚོད་དམག་མི་ཚང་དམག་མི་ལག་པ་ལ་ང་ཚོ་གི་ཆོག་མཆན་རག་ཚར་རེད། གཅིག་རེད་ར། རོགས་ཚར་དུས་ཙམ་པ་ལ་ཆུ་ཚོད་4། དོན་ཚན་སང་ཉིན་ལ་དེ་རིང་དེ་ལ་ཆུ་ཚོད་4པ་ལ་ང་སྡིངས་ཆ་དང་བཞུགས་ཁྲི་དང་གདན་དང་ཡོད་ཚད་མེད་ཚང་མ་ལེན་ང་ཕྱིན། གཅིག་དེ་རེད། ལེན་དུས་ང་ཚོ་དགོང་དག་རྒྱབ་བཞག་ད། ད་སང་ཉིན་ཞོགས་ནས་ང་ཚོ་འགོ་བཙུགས་ཡ་རེད། དོན་ཚན་ཞོགས་ཀས་ནས་ར། ཨ་ནི་ད་ནི་ཨ་ནི་འགོ་བཙུགས་དུས་ཙམ་པ་ལ་སང་ཉིན་ཞོགས་འགོ་བཙུགས་པ་ཡིན་ན་སང་ཉིན་ཞོགས་དོན་ཚན་འདི་ཙམ་པ་ཚོགས་ནིའུ་ཡོག་དང་ནིའུ་ཇར་སི་ཚོགས་གཙོ་གིས་ཕོན་སླེབས་སོང་ང་ལ། ནོར་བུ་ཁྱོད་རང་གིས་གསལ་བསྒྲགས་བཏང་འདུག་ས། གསལ་བསྒྲགས་དེ་ཡག་པོ་དཔེ་འདུག་ས། ཡག་པོ་ངོས་ནས་ད་གསལ་བསྒྲགས་བཏང་དགོས་རེད་བ། གསལ་བསྒྲགས་བཏང་དུས་ཨ་ནི་ཆོག་མཆན་དེ་ཆུ་ཚོད་4པ་ནས་ཆུ་ཚོད་9པ་ཙམ་རེད་འདུག་ར། སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནས་མཉམ་འབྲེལ་རྒྱལ་ཚོགས་འཛོམས་མེད་དེ་ལ་དོན་ཚན་བཏང་ཡ་དེ་ང་ཚོ་ཞོགས་ཀས་ནས་བྱེད་ཀྱི་ཡིན་ལབ་ད། ཞབས་བརྟན་བྱེད་ཀྱི་ཆོས་བྱེད་ཀྱི་ག་རེ་ད་དོན་ཚན་བཏང་ཡ་ད་སྐད་འབོད་རྒྱག་ཡ་ད་འདྲ་མི་འདྲ་ཚང་མ་ང་ཚོ་བྱེད་ཀྱི་ཡིན། ད་ལམ་ཁ་བཀག་དགོས་ན་རེད། ག་རེ་བྱེད་དགོས་ན་ང་ཚོ་པླན་འཆར་གཞི་མང་པོ་ཞེ་པོ་བཏིང་ཚར་རེད་ང་ཚོ་གི། ད་འདི་བར་དུ་ལ་ད་ཆོག་མཆན་རེ་དགོང་དག་ཞུས། ད་ཆོག་མཆན་གཉིས་ཆགས་རེད། གཅིག་དགོང་དག་ཆགས་རེད། གཅིག་ཞོགས་ཀས་ཆགས་རེད། ཨ་ནི་ང་ཚོ་དབང་འདུས་ལགས་ཀྱིས་གསུངས་རེད་བ། ནོར་བུ་ཞོགས་ཀས་འདི་མ་བྱེད་མ་གཏོགས་དགོང་དག་བཀའ་ཡིན་བྲིས་ཡོད་ད་མ་རེད། ད་ང་ཆོག་མཆན་འདི་དགོང་དག་ནས་འདི་རེད་འདུག་ས། ད་ང་ཚོ་ལ་ཞོགས་ཀས་ཆོག་མཆན་ཡོད་རེད། ཉི་མ་ཉིན་གང་སྤྱི་མཐུན་ཚོགས་པ་ཚོགས་གཙོ་དེ་ད་ང་ཚོ་གི་གནས་ཤིག་ད་ཡར་མར་ཟིང་ཞེ་པོ་ཐེབས་རེད། ད་ང་ཚོ་པི་ལན་མཚམས་ཆ་ཚང་མ་གནོང་ཆ་ཚང་མ་ད་འཐོར་བ་འདྲ་བོ་རེད། དེ་ཉིན་མོ་ཉིན་གུང་ཁོ་རང་ལ་ཨ་ནི་སང་ཉིན་བདུན་ཚིགས་ཆགས་ཡོད་ར། བདུན་ཚིགས་ཁོ་རང་ལ་ཨ་ནི་ང་ཚོ་གི་ལམ་སང་བར་ད་ནི་སླེབས། ང་ཚ་དེ་བར་ལ་གནས་ཤིག་ནས་ང་ཚོ་གི་བདུན་ཚིགས་ཉིན་མོ་ཞོགས་ཀས་ནས་འགོ་བཙུགས་ཀྱི་ཡིན་ལབ་པ་ནི་ད་ཆ་ཚང་འགྲིག་ས་རེད་བ། དེ་ཉིན་མོ་དེ་ལ་སྤྱི་མཐུན་ཚོགས་པ་གི་ཕོན་སླེབས་ནས་བདུན་ཚིགས་ཚོད་དྲུག་པ་ལ་མ་གཏོགས་ཆོག་མཆན་ཡོད་མ་རེད་ལ། གསང་བ་བྲིས་ཡ་ད་ག་རེ་བྲིས་ཡ་ད་ཚང་མ་བྱེད་ར་ཡོད་མ་རེད་ལ། ད་དེ་བར་གཙང་མ་མེད་དུས་ད་ཁོང་ཚོ་སྐད་ཆ་སྒུག་ད་ང་ཚོ་གི་ད་ལྟ་མེན་གཙོ་བོ་ད་སྤྱི་མཐུན་ཚོགས་པ་གི་ད་མེན་ང་ད་སྤྱི་མཐུན་ཚོགས་པ་འོག་ལ་མཉམ་པོ་འགྲོ་དགོས་ར། ང་ཚོ་མེན་གཙོ་བོ་ང་ཚོ་ཚོགས་པ་དེ་ནི་གང་འོས་ཤིག་མ་རེད་བ། ད་སྒུག་སྡོད་རེད། ཆུ་ཚོད་4་དང་ཕྱེད་ཀ་དྲུག་པ་བདུན་པ་ལ་ཨ་ནི་ཚོགས་གཙོ་གི་ལའིབ་ནས་ཕེས་བུག་ནས་བི་ཌིའོ་བཟོས་སོང་། ཨ་ནི་དེ་མ་དེ་མ་ཡིན་ད་ཡིན་སྤྱི་ཁང་ལ་བཏང་གི་ཡོད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་བཏང་གི་ཡོད་ལས་དེ་ད་དེ་འདྲ་ཆགས་རེད། ད་ང་ཚོ་ཚོགས་ཞོགས་པ་བཏང་བཞག་པ་ནི་མི་ནི་བསྐོང་ཚར་ད་ར། ཨ་ནི་འོང་ས་མ་རེད་བསམ་ནས་ད་ང་ཚོ་དགེ་བཤེས་མཉམ་པོ་གྲོས་བསྡུར་བྱས་རེད། ད་ང་ཚོ་མཉམ་པོ་བྱས་བཞག་པ་ལ་ད། མཉམ་པོ་བྱེད་དུས་ཞོགས་ཀས་སྟོང་པ་འདི་འདྲ་ཞིག་ལྷག་རེད། ཨ་ནི་ཞོགས་ཀས་ང་ཚོ་སྨོན་ལམ་འདོན་ཨ་ནི་ཕྱིར་ད་ཞལ་ལག་སྦྱིན་བདག་ཁེངས་ཀྱིན་ད་ཇ་སྦྱིན་བདག་ད་ཚང་མ་ཡོད་རེད་ང་ཚོ་ལ། དེ་མ་ཉིན་དེ་བདུན་ཚིགས་ཁོ་རང་ལ་ཨོན་ད་སི་པོཊ་ལ་ཨ་ནི་ང་ཚོ་ཚོགས་མི་1000་གི་ཚོགས་ཉོས་རེད། 1000་གི་ཐ་ལིང་ཉོས་རེད། ཐུར་མ་ཉོས་རེད། མོག་ཉོས་རེད། ཇ་ཉོས་རེད། ཚང་མ་ཉོས་ད་ཁ་ལག་ད་ཚང་མ་ང་ཚོ་གྲ་སྒྲིག་རེད་ད། བདུན་ཚིགས་ཁོ་རང་རང་ལ་ཨོན་ད་སི་པོཊ་ཁོ་རང་ལ་ང་ཚོ་ཕྱིན་རེད་འདི་ཅིག་ད་དུས་ཚོད་ཡིན་ད་བདུན་ཚིགས་ཀྱི་ཉིན་མོ་མཐོང་གི་མི་མང་མང་ཆེ་ཚོགས་ཧོན་ཐོར་རེད་དོ། དེ་མཉམ་དུ་མི་མང་གིས་རྒྱབ་སྐྱོར་སྤྲད་རེད། ང་ཚོ་དངོས་གནས་ཉོ་རེད། ཆུ་ལྷག་ཆོག་པེ་ཤ་གིས་ཉོ་རེད། ཇ་ཉོ་རེད། ད་འཁྱག་པ་རེད། ད་གང་ཅིའི་ཐོག་ལ་ད་ཚང་མ་ཡོད་རེད་ད། ད་ལྟ་འདི་ཅ་ལག་མང་ཆེ་ད་ངའི་ཅ་ལག་ཆགས་བསྡད་རེད་བ། ང་ད་ང་ཝེ་ལན་ཊར་ངའི་ཨ་ན་ཆ་རོགས་ཅེ་སླེབས་ཡོད་མ་རེད། འདི་ག་དུས་རེད་བ། ཚང་མ་གྲ་སྒྲིག་བྱེད་ང་ཚོ་རང་རེད། ད་འོ་ཇུས་ཨོ་རེན་ཇི་གི་ཚང་མ་ད་ཚང་མ་ཝེ་ལན་ཊར་གི་བྱེད་ཡོད་རེད། ད་འདི་བར་ལ་ཀོ་མུ་ནི་ཀེ་ཤན་ཡག་པོ་མེད་ད་མེད་དུས་ཙམ་པ་དེ་དཀའ་ལས་སྤྲད་སོང་ཨ། ཨ་ནི་སྤྱི་མཐུན་ཚོགས་པ་ལ་ན་ཆུ་ཚོད་དྲུག་པ་ནས་ཁོང་ཚོ་ཆོག་མཆན་ཞུ་ས་རེད་འདུག་བསམ་པ་ལ་ད་ང་ཚོ་སྤྱི་མཐུན་ཚོགས་པ་མཉམ་པོ་ད་བཏང་ཤག་ད། འོ་དེ་བཞིན་མཉམ་དུ་ད་མཉམ་པོ་བྱེད་དུ་ད་སྤྱི་མཐུན་ཚོགས་པ་དེ་ག་རེ་གསུང་སྐྱོར་དེ་ཏང་ཚོ་འགྲོ་ར་སྙིང་རྗེ་ར་ཚོགས་གཙོ་ར་ད་གཙོ་བོ་དེ་འདི་ར་ཡང་སྤྱི་མཐུན་ཚོགས་པ་ལ་དེ་ཚང་མ་མཉམ་པོ་འགྲོ་ཡ་དེ་གལ་ཆེན་པོ་ར་བ་ར་ང་གཅིག་ཡིན་ང་གཉིས་ཡིན་ནོ་དེ་དེ་མ་བ་བྱས་ད་ང་ཚོ་མཉམ་དུ་བྱེད་ཀྱི་ཡིན་ལ་ད་ང་ཚོ་གི་ད་མཉམ་པོ་ཁྲིད་ནས་ནི་འགྲོ་ར་ད། ཡིན་ན་ཡང་ད་ལྟ་ཚོགས་གཙོ་གི་བཀའ་མོལ་ཞུས་དུས་དཔེ་ཡག་པོ་འདུག་སྐད་བཤད་དུས་ར་བ་ཡང་། ཚོགས་གཙོ་གིས་ད་ག་རེ་ཆགས་པ་ག་རེ་གནས་སྟངས་ག་རེ་ཆགས་མ་ཡིན་ཚོགས་གཙོ་དང་ང་ཚོ་སྐད་ཆ་དཔེ་བཤད་ཀྱི་རེད། སྤྱི་མཐུན་ཚོགས་པ་ཚོགས་གཙོ་མཉམ་པོ་རེད་བ། ནོར་བུ་ཨིན་འདི་བྱེད་ཨིན་འདི་བྱེད་དེ་འདྲ་བྱེད་དེ་འདྲ་རེད་ད་དེ་འདྲ་རེད་ལབ་ནས་རེད་བ། ཚོགས་གཙོ་གིས་ལམ་སྟོན་ཡག་པོ་བྱེད་ཀྱི་རེད་ཡ། ཚོགས་གཙོ་སྤྱི་མཐུན་ཚོགས་པ་ཚོགས་གཙོ་དེ་ཡང་ང་སློབ་གྲྭ་གཅིག་པ་དང་ངའི་གྲོགས་པོ་རེད་ཆ་ངས་ཚོགས་གཙོ་ལ་ངས་སྐྱག་པ་ཨིན་འདི་མ་རེད་ད། ཚོགས་གཙོ་གིས་དངོས་གནས་དྲང་གནས་ཁོ་རང་ང་ལ་འདི་འདི་བྱས་ན་འདི་ཡོད་ད། འདི་བྱས་ན་འདི་ཡོད་ད། འདི་བྱས་ན་འདི་ད་ང་ཚོ་ད་ང་ཚོ་ག་ལ་ད་ལངས་པ་འདི་ཟིང་རྒྱག་བཞག་ཡིན་ལ་ཡོད་ད། ལས་འགུལ་སྤེལ་གི། ཆུ་ཚོད་8་ཡོད་བ་ན་ཆུ་ཚོད་1་པོ་ལ་ནིའུ་སི་བཀྲམ་ཐུབ་ཀྱི་ང་ཚོ་གི་ལས་འགུལ་འདི་འདྲའི་སྤེལ་གི་འཆར་གཞི་ཞིག་རེད། སྐར་མ་50་དྭངས་ས་ཨེཕ་སི་ཊི་གི། མཉམ་འབྲེལ་རྒྱལ་ཚོགས་མདུན་ལ་སོ་སོ་ལྕགས་དམ་བཞག་སོང་། བུ་གཉིས་དང་བུ་མོ་གཅིག་སྐར་མ་5་སོང་བ་ལྕགས་དམ་ཡོད་མ་རེད། ཨིན་ཊར་ནེཊ་ལ་བཏང་ལོ་ཚང་མ། ནིའུ་སི་ཚང་མ་ཁྱབ་སོང་ཨ། ང་ཚོ་གི་འཆར་གཞི་ལོགས་ཀ་བསྒྲིགས་རེད། ཁ་ཅིག་ནི་བསྒྲིགས་པ་ཡིན་དུས་འོག་ལ་ཡང་སྤྱི་མཐུན་ཚོགས་པ་གི་ད་ན་ཆུ་ཚོད་དྲུག་པ་ནས་ད་འདི་ལ་ཨིམ་པེག་ཆགས་ཀྱི་རེད་བསམ་ནས་ང་ཚོ་གི་འདི་བྱེད་ཡོད་མ་རེད། གནས་སྟངས་འདི་འདྲ་ཞིག་རེད། ད་ལྟ་ཐུ། འཛམ་གླིང་ཕྱོགས་མང་པོར་ཕྱིན་ནས་ང་ཚོ་གི་ཨབ་ཌེ་ཊི་དེ་གཟིགས་གནང་པ་དེ་ལ་ཁྱེད་རང་ཚོས་རྒྱབ་སྐྱོར་སྟེར་བ་ཡག་པོ་འདུག་ལབ་པ་ལ་ཐུགས་རྗེ་ཆེ་བཟང་ཚོད་དང་བླངས་པ་བརྒྱུད་ནས། ཡིན་གཙོ་བོ་ང་ལ་ད་ལྟ་དང་བླངས་པ་ངེད་ཀྱི་ཊིམ་དེ་ཚོ་ལ་དམིགས་བསལ་ཐུགས་རྗེ་ཞུ་རོགས་ཞེས་ཟེར་བ། དང་བླངས་པ་དེ་ཚོ་དཔེ་མི་སྲིད་ང་ལ་རྒྱབ་སྐྱོར་སྤྲད་སོང་། མི་མང་དེ་ཚོ་གིས་རྒྱབ་སྐྱོར་ཧང་སང་སྤྲད་སོང་། ད་ལོ་དེ་ལ་ང་ཚོ་ཤུགས་རྒྱབ་པ་ཡིན། ང་ཚོ་བྱེད་ཀྱི་ཡིན་ལ་འདོད་པ་ཡིན། རེད་བ། སོ་སོ་སྒེར་ཁོ་ན་ག་རེ་བྱེད་ན་བྱེད་ཀྱི་ཡིན། ད་ནི་སྒེར་གྱི་མོ་ཊ་བཏང་བྱ་རྒྱུ་དེ་ཚང་མ་འདུག་བ། མོ་ཊ་ཨ་ན་ཞར་གོ་ཅིག་སླེབས་ཡོད་མ་རེད། ད་ཚང་མ་ཨུ་བར། སྤྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་མཐོང་ཡོང་གི་རེད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་འདུག་བ། ཚང་མ་མོ་ཊ་འདུག་བ། ཚང་མ་ཊི་ཨེལ་སི་མོ་ཊ་རེད། ཚང་མ་ཝོ་ལན་ཊར་མོ་ཊ་རེད། ཚང་མ་ལ་ང་ཚོ་སིམ་སིམ་བཞག་རེད། ཁ་ཚ་ང་ཚོ་ཆུ་དབོར་དགོས་རེད། མི་དབོར་དགོས། ཝོ་ལན་ཊར་དེ་ཚོ་ཕར་ཚང་མ་དབོར་དགོས་རེད་བ། ཚང་མ་ཝོ་ལན་ཊར་མོ་ཊ་རེད། ཊྲག་སྦྱིན་བདག་འདོན་གྱི་ཡོད་རེད། ད་ལང་ང་ཚོ་ད་ལང་པོ་ལ་རེད་ད། ང་ཚོ་པིག་ཨབ་ཊྲག་སྦྱིན་བདག་པིག་ཨབ་ཊྲག་གཉིས་འདུག་བ། གཉིས་ཆ་ང་ཚོ་ད་ལང་པོ་ལ་ཡོད་རེད། ཟ་ཁང་འདུག་བ། ཟ་ཁང་མང་པོ་ཞིག་འདུག་བ། ཚང་མ་ད་ལང་། བྷི་རེག་ཕ་སི་ཁ་ལག་རྒྱག་གི་འདུག་ཚང་མ་ད་ལང་རེད། མི་མང་ད་ལང་། ག་ཅི་ན་ ལས་འགུལ་ཡག་པོ་ཞིག་ཆགས་པ་ལ་ངེད་ལ་འགོ་དེ་ཡག་པོ་དགོས་རེད་བ། འགོ་དེ། ལི་ཌར་དེ་ཡག་པོ་དགོས་དུས་ཙམ་པ་ལ་མི་མང་ད་ག་རང་གི་རྒྱབ་སྐྱོར་སླེབས་ཀྱི་འདུག་གཙོ་བོ་འདི་རེད། ཐག་ཆོད་པོ། འདི་གཅིག་འདི་གཅིག་འདི་གཅིག་མི་མང་གི་པེ་ཤ་རག་པ་དེ་མི་མང་ཁོ་རང་བཏང་ཤེས་རེད། བསམ་བློ་འདི་འདྲ་རེད་ང་ཚོ། ཡིན་ནའི་ད་ལྟ་དུ་འཛམ་གླིང་ཕྱོགས་ག་ད་ཚང་མ་ལ་མི་མང་མང་པོ་ཅིག་གི་དང་བླངས་ནིའུ་ཡོག་གི་དང་བླངས་ཀྱི་བསྔགས་བརྗོད་ཞུ་བ་དེ་ལ་ང་ཚོ་དང་བླངས་བརྒྱུད་ནས་ཚང་མ་ཞུ་གི་ད་དང་བླངས་བརྒྱུད་ནས་མི་མང་ཡོངས་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་སེམས་པའི་གཏིང་ནས། ད་ང་ད་ལྟ་ཚོགས་གཙོ་ལ་ནི་ཚོགས་གཙོ་དམིགས་བསལ་མ་རེད། ངེད་ཀྱི་འགན་འཁུར་བའི་ཐོག་ནས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧང་སང་ཡོད་ད། དང་བླངས་ད་ང་ཚོ་དང་བླངས་བུ་དེ་ཧང་སང་ཡོད་རེད། ཚང་མ་རྒྱུག་ཡ་དང་བསམ་ཤེས་ཐོབ་པ་དང་ནམ་རྒྱུན་ནང་ཅིག་ལས་འགུལ་བུ་ལ་འགྲོ་སྟངས་ཚང་མ་ཧ་གོ་ཡོད་ཅན་ཅན་ཡིན། མི་ཁྱད་མཚར་ནས་ཡོད་རེད་ད་ང་ཚོ་དང་བླངས་བུ་ལ། ད་ལྟ་རང་འགྲོ་ཡི་རེད་གོ། གཅིག་ཕྱི་ལ་ད་ལྟ་རང་། ག་བ་ཉོ་འདུག་ག་བ་ཉོ་འདུག་དཔེ་བཤད་ན་རྒྱ་མི་ཨེམ་བེ་སི་ལ། མཉམ་འབྲེལ་རྒྱལ་ཚོགས་ལ་ཨའི་སི་རྫོགས་ས་རེད། ཨའི་སི་ཚང་མ་བཞུར་ས་རེད། ཨའི་སི་གང་ཡིན་སྤྲད་རང་ཚོ་ལ། མའི་ཀལ་གྱི་ཕོན་བཏང་མའི་ཀལ་ལམ་སང་རོ་ཨའི་སི་ཁྱེར་སླེབས་ཊྲོག་གང་། གཏོང་སོང་ཊྲོག་ནས་མར་བབས་སྐྱོ། དང་བླངས་ནང་ན་ཨའི་སི་བྱིན་ན་རག་གི། དང་བླངས་ནང་ནས་ཆུ་བྱིན་ན་རག་གི། དང་བླངས་ནང་ན་ཨའི་སི་དང་བླངས་འཁྱག་པ་དེ་ཡོད་དུས་མི་ལྟ་ཇུས། ཇུས་ཁོ་རང་1000་བཟོས་རེད། ཕྲུ་གུ་འཐུང་ཡའི་ཇུས། ཚང་མ་མི་མང་དང་བླངས་ཀྱི་ང་ཚོ་ལ་རྒྱབ་སྐྱོར་བྱེད་བསྡད་པ་རེད་ལབ་ཞུ་ཡ་ཡིན། ད་ལྟ་ཐུ་སོ་ཤལ་མི་ཌི་ཡ་བུ་ལ་ད་པའོ་ལོ་རང་ཚོ་སྐུ་ལུས་མེ་སྲེག་བཏང་ས་ས་ཆ་དང་ཁྱབ་ཆེ་པོ་ཆགས་བསྡད་པ་དེ་མི་མང་མང་པོ་ཞིག་གིས་ལབ་སོང་། ང་ཚོ་བྱས་པ་རེད། གསལ་པོ་ཆགས་རེད་གནས་སྟངས་རེད་བ། ད་ལྟ་རྒྱབ་སྐྱོར་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདི་གི་པེ་ཤ་ལྷག་མ་དེ་ང་ཚོའི་དབུས་གཞོན་ནུ་རྡ་རམ་ས་ལ་དབུས་གཞོན་ནུ་ལ་ང་ཚོ་གིས་ཕུལ་ཡོད་རེད་ལབ་ཞུ་ཡ་ཡིན། པེ་ཤ་དེ་ལ་ཚང་མ་མཐོང་ཡོང་གི་རེད་བ། ཚང་མ་ཅིག་ཕུལ་ཡོད་པ་ནི་པེ་ཤ་ག་རེ་གཙང་མ་གཙང་རྐྱང་བཟོས་པ་ཡིན་རེད་བ། གཞན་ལ་གཅིག་གཅིག་དང་གཉིས་གཅིག་དེ་མེད་པ་བྱས། མ་གཞི་ནས་ངེད་ཀྱིས་གླེང་བཞག་ན་ད་ངེད་ཀྱིས་ཨིབ་བཞག་ན་ད་གཅིག་བཞག་ན་ད་སེམས་པ་ལ་དྲན་གྱི་ཡོད་གི་རེད་བ། གླེང་བཞག་ན་ཟིག་ཟིག་ལ་དེ་མ་རེད། ང་ཚོ་གཙང་མ་བྱས་ཏེ། ད་ང་ཚོ་འགན་ཅིག་ཆགས་དུས་ཙམ་པ་ལ་ཡང་དེ་རྙོག་དྲ་མ་ཡོང་ཆེད་དུ་རེད་བ། ཡིན་ནའི་མི་མང་ཁ་ཅིག་གིས་ནོར་བུ་རྒྱལ་མཚན་གྱིས་སྐྱག་སྙིང་རྗེ་ཞིག་གླེང་བཞག་ཅིག་ཅིག་ལ་མི་མང་དེ་ཚོ་གིས་ཡག་བྱེད་ཀྱི་མ་རེད་ར། སོ་སོ་གང་ལ་ཅིག་ལ་ཡིད་ཆེས་ཤིག་ཡོད་རེད་བ། ར་ངེད་ཀྱིས་གླེང་གི་མ་རེད་བ། དེ་འདྲ་འདྲ་བ་ཅིག་རེད་ར། དེ་འདྲའི་མི་མང་གིས་ང་ལ་རྩིས་རྒྱག་གི་མ་རེད་བསམ་གྱི་འདུག་གང་ཅི་ནས་ར། ནམ་ཞག་བྱེད་དུས་མི་དེ་མི་ག་འདྲས་རེད། ཁོས་ཟ་གི་རེད་དང་ཟ་གི་མ་རེད་མི་དེ་ཧ་གོ་གི་རེད་བ། གཙོ་བོ་དེ་རེད། སྐྱག་སྙིང་རྗེ་ཟ་བཞག་པ་ན། ང་གཅིག་ཕྱུག་པོ་བྱ་ཡ་དང་གཅིག་བི་ལིང་བྱ་ཡ་དེ་ནི་མ་རེད་བ། ཡིན་ནའི་ད་ལྟ་མི་མང་གི་རྒྱུ་ནོར་ཡིན་དུས་ཙམ་པ་མི་མང་ཁོ་རང་ལ་ང་ཚོ་གི་བཏང་ཡ་གི་བསམ་བློ་རེད། བཏང་ཐུབ་པ་བྱས་ཡོད་རེད། ལྷག་མ་དེ་དབུས་གཞོན་ནུ་ད་ལྟ་ཟས་བཅད་ངོ་འགོ་ཁྲིད་དུ་ཡོད་རེད། དེ་ལ་ཅིག་ང་ཚོ་ཕན་ཐོགས་ན་བསམ་སྟེ་ང་ཚོ་དེ་ལ་བླུགས་བཞག་པ་རེད། འོ་དེ་འདྲ་ཅིག་ཡིན་ལ་ཞུ་ཡ་ཡིན། ཚང་མ་ལོ་ལ་ནི་ང་ཚོ་དང་བླངས་ལ་རྒྱབ་སྐྱོར་གནང་པ་དེ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ན་མོ་ཊ་བཏང་གི་ཡོད་རེད། ཚོང་པ་ཡོད་རེད། ཐབ་ཚང་ལས་ཡ་བྱེད་ཀྱི་ཡོད་རེད། མང་པོ་ཞིག་ཡོད་རེད་ད་ང་ཚོ་ལ། འདི་ཚང་མ་ལོ་ལ་དང་བླངས་དང་དང་བླངས་མི་མང་ད་མི་མང་རེད། ད་མི་མང་གི་རྒྱབ་སྐྱོར་གཅིག་ནི་ང་ཚོ་དང་བླངས་འདི་བྱོས་བཞག་པ་རེད། ནོར་བུ་རྒྱལ་མཚན་གཅིག་གིས་ལབ་ཀྱི་མ་རེད། ཚང་མ་མཉམ་དུ་བྱེད་རྒྱུ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་རང་ཞུ་ཡས་ཚང་མ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet. Free Tibet.